སྒྲ་སྐད་ཡོད་རོ། གྲག་གྲག་གྲག་སུས་ཆོས་ལ་ཐོས་བསམ་བྱེད་པར་འདོད་ན། དེ་དག་ལ་ཆོས་ཀྱི་སྒོ་མོ་ཡོངས་སུ་ཕྱེ་ཡོད། དེ་ནི་ཡུལ་ཝཱ་ར་ཎ་སིའི་ཆེད་མ་ཡིན་པ། འཇིག་རྟེན་ཀུན་གྱི་ཆེད་དུ་ཡིན་ནོ། ངས་ཁྱེད་ཚོ་རེ་རེ་གདམས་པ་ནི། བཟའ་ཆོས་ཀྱི་ཆུ་རྒྱུན་ཆེན་པོ་ཆུ་ཕྲན་རེ་རེ་ཡིན་ལ། ད་ནི་ཆུ་ཕྲན་སྟོང་ཕྲག་མང་པོ་ལྷན་དུ་འདུ་བར་སྣང་ངོ་། དེ་རིང་། ཆུ་ཐིགས་རེ་རེ་བསགས་ནས། རྒྱ་མཚོ་ཇི་ལྟར་གྲུབ་པའི་ཚུལ་ལེགས་པར་མཐོང་བྱུང་། བདེན་པའི་ལམ་ནི་རྣམ་པ་གསུམ་སྟེ། སྐྱེ་བོ་སུས་ཀྱང་སྒྲུབ་ནུས་པ་ཞིག་ཡིན། སེམས་རྒྱ་ཆེ་བ་དང་། སྙན་པའི་གཏམ་སྨྲ་བ་དང་། བྱམས་བརྩེ་ཉམས་ལེན་ཚེ་གང་པོ་བསྟེན་རྒྱུ་བཅས་སོ། དེ་ཡིས་གསུངས་པས་ནི། མི་ཡི་རང་བཞིན་ཇེ་ལེགས་སུ་གཏོང་ཞིང་། འགྲོ་བ་ཀུན་ལ་བརྩེ་བ་ཤེས་པར་བྱེད་དོ། དབུལ་པོ་དང་། ཕྱུག་པོ་གང་ཡིན་ཡང་རུང་། སྡུག་བསྔལ་གྱི་མྱོང་བ་གཅིག་མཐུན་དུ་ཡོད་ཀྱང་། རྒྱུ་རྐྱེན་སྣ་ཚོགས་ཀྱི་དབང་གིས། སྡུག་བསྔལ་གྱི་ཆེ་ཆུང་མི་འདྲ་བ་ཙམ་རེད། དགེ་སློང་རྣམ་པ་དང་། དགེ་སློང་མ་རྣམ་པ། དུས་ད་ལྟའི་བར། ངས་ཁྱེད་ཚོ་གདམས་པའི་མདོ་སྔགས་ལ། རིག་པ་རྣམ་དག་གིས་ཞིབ་ཏུ་རྟོག་ཅིག་མཐར་ཀུན་ནས་ལེགས་པར་བཤད་ཅིག་བཤད་པའི་དོན་ཉམས་སུ་ལོངས་ལ། རང་གི་མྱོང་བ་ཐོན་པ་བྱས་རྗེས། སྐྱེ་བོ་གཞན་དག་ལ་གདམས་པར་བྱའོ། ཡང་དེ་ཚོ་བཤད་ན། ལགས་སོ་ལགས་སོ་ལགས་སོ། ཁོང་ཚོ་དགའ་བ་མཐའ་མེད།